ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་11ད་ཚེས་18ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ག་ཆགས་ཏེ་ཡིན། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ག་ཆགས་ཏེ་ཡིན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་17གྱི་ཉིན་ཚོ་ལ་ར་ཤི་ཡ་དེར་ད་ཅིག་ད་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་15དང་16ནང་ལ་ད་ར་ཤི་ཡ་དམག་མི་ངོས་ནས་ཨ་ནི་ཡུཀ་རེན་དེར་ད་ཅིག་ས་ཁུལ་གསུམ་མེམ་ཁོལ་ད་ཅིག་གྲོང་གསེབ་གསུམ་ཅིག་ཟ་ཚར་བའི་དེ་འདྲ་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཅིག་ད་དཔེར་ན་འདི་ད་ལྟ་གྲོང་གསེབ་གསུམ་དེ་ཡང་ད་ལྟ་གྲོང་གསེབ་ཅིག་ད་ལྟ་ག་ཟེར་དེ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ནང་ལ་ཡོད་རྒྱུ་ཅིག་དང་། ཨ་ནི་དེ་གི་མཉམ་དུ་ད་གྲོང་གསེབ་གཞན་མ་ཅིག་ག་ཟེར་དེ་ཡུཀ་རེན་ཤར་ཡུཀ་རེན་ས་ཁུལ་ཌོ་ནེ་སི་དང་། ཨ་ནི་དེ་གི་མཉམ་དུ་ད་གྲོང་གསེབ་གཞན་མ་དེ་ད་ཡུཀ་རེན་ས་ཁུལ་དེ་ནི་པྲོ་སྐོ་ལབ་མཁན་དེ་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་གསུམ་ཅིག་ཨ་ནི་ཟ་ཚར་བའི་དེ་རེད། གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ད་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ག་ལ་ད་ཅིག་ད་ལྟ་ཟེར་ལ་པའི་ད་ཅིག་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་པའི་ད་ཅིག་རྒྱལ་ཁ་ཅིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་ཁོ་རེ་ཁོ་ཚོ་པའི་ད་རྣམ་འགྱུར་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤག་ད་དེ་དཔེར་ན་དེ་ད་ལྟ་ག་ཟེར་དེ་ས་ཁུལ་གསུམ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་གྲོང་གསེབ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་ས་ཁུལ་ག་ཟེར་དེ་ཛ་ཕོ་རི་ཤི་ཡ་དེ་ཚོ་ཕྱོགས་ནས་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་པ། ཨ་ནི་ཤུགས་ཆེ་བོ་འཛིན་མཁན་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་ཕྱོགས་སུ་ལ་ར་ཤི་ཡའི་དམག་མི་ལ་གང་ལྟར་པའི་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་ཐོག་ནས་འགོ་བཙུགས་ཀྱང་ཚོ་ག་ཟེར་དེ་དམག་སའི་ནང་ལ་ད་ཅིག་དཀའ་ངལ་ཆེ་ཤོས་ཡང་མ་ཁ་ལ་ད་ཅིག་ཛ་དྲག་ཤོས་འདྲ་བོ་དེ་ད་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེར་ད་ཅིག་ས་ཁུལ་གལ་ཆེ་བོ་པོ་རོ་སི་ཀོ་དེ་ཆགས་རེད། དེ་ད་ཡིན་ན་ཡང་དཀྱིལ་མ་དང་ཧོབ་དེ་ཁ་ལ་ད་ཅིག་ཡུཀ་རེན་ལྷོ་ཡི་དེར་ཡང་ས་ཁུལ་ཛ་ཕོ་རི་ཤི་ཡ་ནང་ལ་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་བ། ཡང་མ་གང་ལྟར་ཕ་གི་ཕྱོགས་ལ་ད་ཅིག་ར་ཤི་ཡའི་དམག་མི་ལ་ད་ཅིག་རྒྱལ་ཁ་ཐོབ་ཀྱི་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ཡུཀ་རེན་ལྷོ་ཡི་དེར་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་རུ་ཆ་མཚོན་པ་ན་ཕལ་ཆེར་ད་2022ནས་འགོ་བཙུགས་བྱས་ད་ར་ཤི་ཡའི་དམག་མི་ནས་ཕལ་ཆེར་ད་ཅིག་ས་ཁུལ་བརྒྱ་ཆ་ནང་བརྒྱ་ཆ་75ཙམ་ཁོང་ཚོ་ཟ་ཚར་བ། འོ་དེ་འདྲ་སོང་ད་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཛ་ཕོ་རི་ཤི་ཡ་ཡང་ག་ལ་གང་འཚམ་ཟ་ཡ་དེ་རེད་ཐབས་ཤེས་ཅིག་བྱེད་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཡང་ཅིག་ག་ལ་དམག་སྤྱི་གསར་བ་ཞིག་བཏིང་རྒྱུ་དེ་རེད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་ད་ཁ་སང་དུ་བ་ཁ་ལ་ད་ཅིག་ར་ཤི་ཡ་དང་ཁ་ས་ད་ལྟ་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཆེད་དུ་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་ལ་ད་ཅིག་གྲོས་བསྡུར་བྱེད་ཀྱི་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་སྐུ་ཚབ་དང་ཨ་ནི་ཨ་རི་ཁ་ས་དེ་ཡུཀ་རེན་སྐུ་ཚབ་སྒང་ལ་གང་ལྟར་ད་ཅིག་གྲོས་བསྡུར་བྱེད་ཀྱི་ཡིན། དེའི་སྐབས་སུ་ར་ཤི་ཡའི་ཆ་རྐྱེན་ཡིན་ན་མིན་ན་དེ་ད་དེ་ད་ལྟ་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་ས་ཁུལ་ཌོན་བྷཱས་ཡང་མིན་ན་ཌོན་བྷཱས་ནང་ལ་ཡོད་རྒྱུ་གི་ཌོ་ནེ་སི་དང་ལུ་ཀན་སི་དེ་ཕར་ར་ཤི་ཡར་སྤྲད་ཡོད་ལ་རུ། ཨ་ནི་དེ་སྤྲད་པ་ན་དེའི་སྐབས་སུ་ག་ར་ཤི་ཡའི་ངོས་ནས་ཁ་ལོ་ད་ཅིག་ད་ད་ལེ་ད་དམག་ནང་ལ་ཟ་ཚར་རྒྱུ་དེ་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་དང་ཨ་ནི་ཁེར་སོང་ནང་ལ་ཡོད་རྒྱུ་གི་ས་ཁུལ་ཁ་ཤས་ཅིག་བློས་གཏོང་བྱས་དེ་འདྲའི་སྐད་ཆ་ཁ་སང་དུ་བཤད་རུ་བ། ད་ཡིན་ན་ཁ་སང་དུ་དེ་འདྲ་བཤད་ཀྱི་ནས་ད་ལྟའི་ཆར་འགོ་ནས་ཛ་ཕོ་རི་ཤི་ཡ་ཕྱོགས་སུ་ད་ཅིག་ཤུགས་ཆེ་རུ་འཛིང་ཡ་བཏང་དེ་ཤུགས་ནས་ཡང་ར་ཤི་ཡ་ཡང་ཏིས་གང་ལྟར་པས་ད་དམག་སྤྱི་གསར་བ་ཞིག་བཏིང་གི་མེད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ག་རེ་ཟེར་ན་ད་ད་ལྟ་ཚེ་ལ་ཏིས་དམག་སྤྱི་གསར་བ་བཏིང་ཡ་ཡ་མ་ཁ་དེ་ད་དེ་ལ་ཕས་ད་ཅིག་རྒྱལ་ཁ་ཞིག་ཐོབ་པ་ན་དེ་གི་རྒྱ་གང་ལྟར་ད་ཅིག་རྗེས་ལ་གྲོས་བསྡུར་ག་རེ་བྱེད་ཀྱི་ཡིན་ན་རེད། ཨ་ནི་རྗེས་ལ་གང་ལྟར་པས་ད་ཅིག་ཆིངས་ཡིག་ག་རེ་བཞག་གི་ཡིན་ན་ད་དེའི་སྐབས་སུ་ར་ཤི་ཡ་ལ་ཁེ་བཟང་མང་ར་ཤི་ཡ་ལ་གང་ལྟར་པས་གོ་སྐབས་དེ་མང་རག་གི་རེད་བ། འོ་དེ་འདྲའི་གནས་སྟངས་དེ་ཞིག་ཅིག་གང་ལྟར་ད་དེ་འདྲ་བྱེད་ཀྱི་མེད་ར་བསམ་དེ་རེད། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟའི་ཆར་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་ས་ཁུལ་གལ་ཆེ་པོ་རོ་སི་ཀོ་ཡི་དེ་ད་ཅིག་གནས་སྟངས་ལྟ་བ་ན་ད་དེ་གི་གནས་སྟངས་དེ་ཡང་ད་ལྟ་ཞེ་དྲག་ཅིག་གསལ་བོ་ཞིག་ཧ་གོ་ཡས་མི་འདུག་ད་ག་རེ་ཟེར་ད་སྤྱིར་བཏང་ཁ་སང་དུ་ད་ར་ཤི་ཡ་ལ་ཡ་བྱས་ན་ད་ཅིག་མཐའ་སྐོར་ཚར་ཡོད་ཟེར་བ་ཡང་མ་ག་ད་ཕལ་ཞེ་བོ་ཅིག་ཟ་ཚར་ཡོད་དེ་འདྲ་ད་ཅིག་གནས་ཚུལ་མང་པོ་དེ་ཐོན་གྱི་འདུག་དེ་ཡིན་ན་ད་ཡང་ད་ལྟའི་ཆར་དེ་གི་གནས་སྟངས་ཏིས་ག་ལ་ཡང་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་སི་ཊེ་བལ་ལབ་དགོས་རེད་བ། ཡང་ཏིས་ག་ད་ཅིག་ད་གང་ལྟར་ནམ་རྒྱུན་འདྲ་བོ་ཅིག་མེད་དོ་གཅིག་ལ་ཐོབ་པ་དང་གཅིག་ཕམ་པ་དེ་འདྲ་ཕལ་ཆེར་ཅིག་གི་ཡོང་གི་ཡོད་ས་མ་རེད། ད་དཔེར་ན་ད་ཁ་སང་ཚེས་16ཉིན་ཚོ་ལ་ཨ་ནི་ཡུཀ་རེན་ས་ཁུལ་པོ་རོ་སི་ཀོ་སྲུང་སྐྱོབ་བྱེད་མཁན་དེར་ད་ཅིག་དམག་མི་སྡེ་ཚན་གྱི་ཁ་ལ་ད་ཅིག་མགྲིན་ཚབ་པ་དེ་ངས་སྐད་ཆ་ག་རེ་བཤད་འདུག་ལབ་ན། ད་འདི་གང་ལྟར་ཕལ་ཆེར་ཚེས་16 17སུ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་ཕ་གི་ཕྱོགས་ནས་འཛིང་ཡས་ཏིས་ཉུང་རུ་བཏང་གི་ཡོད་དེ་འདྲའི་གང་ལྟར་པའི་སྐད་ཆ་དེར་བཤད་ཀྱི་འདུག་བ། ད་འདི་ཤུལ་ལ་རྡོག་རྡོག་གང་ལྟར་ཁ་སང་དུ་ཞེ་བོ་ཤུགས་ཆེ་བོ་དང་ཞེ་བོ་འཛིང་ཡས་དེ་ཡིན་ན་དེ་ལ་གང་ལྟར་རྒྱལ་ཁ་སོགས་ཅིག་མ་ཐོབ་ལ་བརྟེན་བྱས་ཡང་ད་འདི་བྱས་ཏིས་གང་ལྟར་ཕྱི་ཤོག་ཞིག་བརྒྱབ་བྱས་ཨ་ནི་ཐབས་ཇུས་གསར་བ་ཞིག་བཏིང་གི་མེད་བསམ་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ག་རེ་ཡིན་ནའི་མ་གང་ད་ལྟའི་ཆར་པོ་རོ་སོ་ལ་རྒྱལ་ཁ་ཅིག་ག་ལ་པོ་རོ་སོ་ ཕྱོགས་སུ་ལ་གང་ལྟར་ཅིག་ར་ཤི་ཡའི་དམག་མི་ཅིག་ཤུགས་ཆེ་བོ་འཛིང་གི་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་དམག་ས་ཁྱོན་ཡོངས་ཁོ་རང་ནང་ལ་ད་གང་ལྟར་ཕེ་ད་སྔར་དང་མ་འདྲ་བའི་གང་ལྟར་དཀའ་ངལ་བྱུང་གི་ཡོད་པ་ཡང་མ་གང་ལྟར་ཕེ་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཕམ་ཁ་བཟོ་དགོས་དེ་རིང་གནས་ཚུལ་དུ་ཐོན་གྱི་འདུག་བ། འོ་དེ་རིང་གནས་ཚུལ་ཐོན་པ་བརྟེན་བྱས་ད་དཔེར་ན་ཁ་སང་ཕལ་ཆེར་ཚེས་16 17་སོ་ནང་ལ་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་སྐྱོད་དེར་ད་ཅིག་ད་ག་ལོ་གང་ལྟར་ཡུཀ་རེན་གྱི་དམག་སྡེ་ཅིག་གི་ད་ལྟ་དམག་དཔོན་ཅིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཨ་ནི་མགོ་ནས་རེ་བ་དེར་བཞེས་འདུག་བ། རེ་བ་ག་རེ་བཞེས་འདུག་ལབ་ན་ད་འདི་གང་ལྟར་ད་ཨ་རི་གི་ཟེར་རྒྱུ་དེར་ད་ཅིག་ཕར་ད་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་ཨ་ནི་མེ་ཤུགས་འཕུར་མདའ་ཞེ་སྣ་ཚོགས་འཕྲོག་མ་སོགས་དེ་བཏང་རོགས་བྱེད་ལབ་ཡི་འདུག་བ། ད་དེ་སྤྱིར་བཏང་བཏང་ང་ལ་ཁ་སང་དུ་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཤུགས་མང་པོ་རྒྱག་རོགས་བ། དེ་ནས་ཤུགས་རྒྱག་པ་ནང་ད་གི་སྲིད་འཛིན་ཁྲམ་གིས་བཏང་ཡ་མ་རོགས་བ། དེ་ན་ད་ལྟའི་ཆ་ལ་མགོ་ནས་གང་ལྟར་ད་དམག་དཔོན་དེ་རེ་བ་ཞིག་རྒྱག་ཨ་ནི་དེ་རེ་བ་རྒྱག་གས་ད་ལྟ་རྡོག་རྡོག་གང་ད་ལྟ་ཟེར་ལ་ཕེ་དམག་སྲིད་ནང་ལ་ད་ཅིག་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཡ་མ་གང་ལྟར་ག་ལ་གང་འཚམ་ཅིག་ཞེད་སྣང་ཚ་བོ་ཡོད་པ་བརྟེན་བྱས་ཨ་ནི་གང་ལྟར་དེ་འདྲའི་གང་ལྟར་ཕེ་ད་རེ་བ་འདྲ་བོ་ཅིག་ཞིག་ཅིག་ད་ནི་རེ་བ་ཞུ་བ་ནང་ད་གི་ད་ཅིག་སྲིད་འཛིན་ཁྲམ་གིས་ད་དེ་ཅིག་བཏང་གི་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཕལ་ཆེར་ཁ་སང་ཚེས་16་ཡས་མས་གང་ལྟར་ད་17་ནང་ལ་ད་ར་ཤི་ཡའི་ངོས་ནས་ཁ་ལོ་ད་ཅིག་ད་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་ས་ཁུལ་ཨོ་ཏི་ས་ཡས་མས་གང་ལྟར་ཨོ་ཏི་ས་ནང་ཡོད་རྒྱུ་དེར་ད་ཅིག་གྲུ་ཁ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་བཏང་ཡོང་དེ་རེད། གང་ལྟར་པའི་གནས་ཚུལ་དེ་ཨ་ནི་དམིགས་སུ་བཀར་བྱས་ད་དེ་ད་གྲུ་ཁ་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ང་ཚོ་ཕར་ཚུར་གྲུ་བཏང་མཁན་དང་གང་ལྟར་གྲུ་དབོར་ས་གི་དེར་ད་ཅིག་གང་ལྟར་ཕེ་ད་ག་སི་ཊེ་ཤན་འདྲ་བོ་ད་དེ་ཚོ་ལ་ཕེ་དཀའ་ངལ་འཕྲད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཕལ་ཆེར་ད་སྤྱིར་བཏང་དེར་ད་ཅིག་གེས་དབོར་མཁན་ཡིན་ན་རེད། གང་ལྟར་ད་ཅིག་མི་ཕར་ཚུར་སྐྱེལ་མ་དབོར་མཁན་གང་ལྟར་གྲུ་གཟིངས་གཉིས་གསུམ་ལ་གང་ལྟར་ཕེ་གཏོར་སྐྱོན་དེར་ཐེབས་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་ཐོན་གི། དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་16་ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ད་ས་མ་ར་ལབ་མཁན་དེ་ས་ཁུལ་ཞིག་ནང་ལ་ཡོད་རྒྱུ་ཡང་ཁག་ཅིག་སྣུམ་བཟོ་ས་གི་ཨ་ནི་ཡང་བཟོ་གྲྭ་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོང་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་ཐོན་གི། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཐོ་རངས་ད་ལྟ་ཁ་སང་ཚེས་ཕལ་ཆེར་13 14་ནང་ལ་ད་ཡུཀ་རེན་དམག་མི་ངོས་ནས་ད་ལྟ་ཁ་སང་དེ་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་གི་ད་ལྟ་ར་ཤི་ཡའི་སྣུམ་དབོར་ས་གི་དེ་རེད། གྲུ་ཁ་ཡ་མ་དེ་རེད། གང་ལྟར་ཕེ་ད་བཟོ་གྲྭ་རོ་ཅིག་ལ་གཏོར་སྐྱོན་བཏང་ཡོད་པ། དེ་དཔེར་ན་དེ་གི་བཟོ་གྲྭ་དེ་མིང་ལ་ནོ་བོ་རི་སི་ཀོ་ལབ་མཁན་དེ་རེད། གང་ལྟར་ཕེ་ད་སྣུམ་ཁང་ལབ་རེད། དེ་རེད། གང་ལྟར་ཕེ་གྲུ་ཁ་ཞིག་འདུག་འོ་ད་དེ་ལ་གཏོར་སྐྱོན་བཏང་བརྟེན་བྱས་ཨ་ནི་ཉི་མ་གཉིས་ཅིག་གང་ལྟར་དེ་རིང་སྣུམ་དབོར་འདྲེན་བྱེད་དུ་བཀག་དགོས་བྱུང་སོང་། འོ་ད་དེ་གང་ལྟར་བཀག་དུ་ཡང་ད་ལྟའི་ཆ་ལ་འགོ་ནས་གང་ལྟར་ཕེ་ད་ཅིག་དབོར་གི་ཡོད་མེད་གང་ལྟར་འགོ་ནས་གང་ལྟར་ད་ཅིག་དབོར་ཡ་དེ་འགོ་བཙུགས་ཀྱི་ཡོད། དེ་རེད། གང་ལྟར་ཕེ་ད་གནས་ཚུལ་འདྲ་བོ་ཅིག་ཐོན་གི། དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཁ་སང་དེ་ཚེས་16་ཉིན་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ཕར་ད་ཧྥ་རན་སི་ནང་ཅིག་འགྲོ་འདུག་བ། ཨ་ནི་འགྲོ་ཡ་ཙམ་མ་ད་གང་ལྟར་ཕ་གི་ནང་ལ་ད་ཅིག་ད་ལྟ་ཁ་སང་དེ་ཧྥ་རན་སི་སྲིད་འཛིན་མེ་ཀི་རོན་དང་ཐུག་བྱས་ད་ཡུཀ་རེན་དང་ཨ་ནི་ཧྥ་རན་སི་གཉིས་བར་ལ་གང་ལྟར་ད་ཅིག་བདེ་སྲུང་གི་ཐོག་ནས་ཡིན་ན་རེད། གང་ལྟར་ད་ཅིག་མཚོན་ཆ་ཉོ་བའི་ཐོག་ནས་གང་ལྟར་ཕེ་གྲོས་བསྡུར་མང་པོ་ཞེ་པོ་བྱས་འདུག་ད་སྤྱིར་བཏང་དེའི་སྐོར་ལ་ད་ང་ད་ལྟ་བརྙན་ཐུང་ཅིག་ལོགས་ཀ་ཅིག་བཟོས་སོང་། ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་དེའི་སྐབས་སུ་ད་མེ་ཀི་རོན་གྱིས་ནས་ཕེ་ད་ཅིག་རེ་སྐུལ་གྱི་བཟོ་འདྲ་ཡང་གང་ལྟར་ཕེ་ད་བསམ་ཚུལ་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བསྟན་ཤག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཁ་སང་དེ་ཡུཀ་རེན་ནང་ལ་ཨ་ནི་ལྐོག་ཟ་རུལ་སུངས་གང་ལྟར་དཀའ་ངལ་ཞེ་པོ་བྱུང་སོང་། ད་དེའི་གང་ལྟར་དཀའ་ངལ་བྱུང་བའི་ཐོག་ལ་ཨ་ནི་ཛེ་ལན་སི་ཀི་ཡང་མ་གང་ལྟར་ཛེ་ལན་སི་ཀི་གཞུང་ངོས་ནས་ད་ཅིག་ཐག་གཅོད་ནན་པོ་བྱེད་ཀྱི་ཡོད་པ་ཡང་མ་དེ་ཚོ་གང་ལ་ཕེ་ད་ཅིག་ཁ་ལོ་ད་ཅིག་བརྟན་པོ་ཞེ་པོ་བྱེད་ཀྱི་ཡོད་པ་ཡང་མ་གང་ལྟར་མ་འོངས་པ་དེ་འདྲ་མ་ཡོང་བའི་དེ་འདྲའི་གང་ལྟར་ཕེ་ད་ཅིག་རེ་སྐུལ་དང་གང་ལྟར་བསམ་ཚུལ་འདྲ་བོ་ཅིག་བཤད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཛེ་ལན་སི་ཀི་ད་ལྟ་ཧྥ་རན་སི་རེད། ཨ་ནི་དེ་གི་རྗེས་ལ་ད་ལྟ་ཡུ་རོབ་རྒྱལ་ཁབ་སི་པན། ཨ་ནི་དེ་གི་རྗེས་ནི་ད་ཕལ་ཆེར་དེ་རིང་འགྲོ་ཡ་ཡིན་ཟེར། ད་ཡིན་ན་ཕལ་ཆེར་སང་ཉིན་དུ་ཡིན་ཟེར། ད་ལྟ་དེ་ཚེས་19་ཉིན་ཚོ་ལ་ཨ་ནི་ད་ལྟ་ཁ་ཆེ་གི་རྒྱལ་ཁབ་ཏུར་ཀིའི་ནང་ལ་ཡང་འགོ་ནས་ཛེ་ལན་སི་ཀི་འཚམས་གཟིགས་ཅིག་ལ་འགྲོ་ཡི་འདུག་བ། ཨ་ནི་དེ་འཚམས་གཟིགས་འགྲོ་གས་དང་ད་གང་ད་ཏུར་ཀི་གི་ནང་དེར་ད་ཅིག་བར་འདུམ་བཟོ་རྒྱབ་བྱས་ཨ་ནི་ར་ཤི་ཡ་ཡུཀ་རེན་གཉིས་བར་དེ་དཀའ་ངལ་སེལ་ཆེད་དུ་ཨ་ནི་ཛེ་ལན་སི་ཀི་ཕར་ཅིག་འགྲོ་ཡ་ཡིན་ལབ། ཨ་ནི་ཛེ་ལན་སི་ཀི་འགྲོ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་གདམ་རྒྱུ་དེར་ད་ཅིག་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སི་ཀོབ་ལབ་མཁན་ཅིག་ཡོད་པ། དཔེར་ན་ཁོ་འདྲ་ཆ་མཚོན་པ་ན་པུ་ཏིན་ཁོ་རང་ཐེངས་མ་གཉིས་གསུམ་ཐུག་ཚར་བ། འོ་དེར་སོང་ཁོ་ཡང་གང་ལྟར་ཕེབས་ན་ད་ཅིག་འགྲོ་ཡ་རེད་ཤག་ད་ཏོག་ཏོག་གང་ལྟར་ཁོ་ཚོ་ཕན་ཚུན་བར་གྲོས་བསྡུར་བྱས་རྗེས་ཨ་ནི་དཀའ་ངལ་སེལ་ཆེད་དུ་ཁོ་འགྲོ་ཡ་མ་ནི་དེ་ཙམ་མ་ཡིན་པ་གང་ལྟར་ཕེབས་ད་ཏུར་ཀི་གི་ནང་ལ་ཡོད་རྒྱུ་ཡང་དེ་འདྲ་ཅིག་མཐོ་རིམ་འགོ་ཁྲིད་ཚོ་ཅིག་ཐུག་ཡ་ཡིན་མིན་དེ་འདྲ་གང་ལྟར་ཕེབས་གནས་ཚུལ་དེ་ཡིན་མིན་དེ་འདྲ་གང་ལྟར་ཕེབས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་ཁ་གསལ་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་དེ་ད་ཅིག་གདམ་རྒྱུ་གི་དམིགས་བསལ་སྐུ་ཚབ་དེ་ཕར་ཏུར་ཀི་ལ་འགྲོ་གི་ཡོད་པ་ཡིན་ན་ཡང་དེ་ཚོགས་འདུ་ཚོགས་པའི་ནང་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་ཅིག་གིས་བཏང་ཡ་རེད་མི་འདུག་བ། ད་ལྟ་ཁ་སང་ཚེས་16་ཉིན་ཚོ་ལ་ཕལ་ཆེར་དེ་རིང་ཕལ་ཆེར་ཚེས་17་ཉིན་ཚོ་ལ་ཁ་གསལ་དེ་18་ཉིན་ཚོ་ལ་འདི་ཁ་གསལ་དེ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་པེ་སི་ཀོ་ངོས་ནས་ག་རེ་ལབ་ཟེར་ན་ད་ད་ལན་གྱི་ཚོགས་འདུ་ཚོགས་ཡ་ཚོ་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་ཅིག་གིས་བཏང་གི་མིན་ལབ་པ་རེད། རེད་བ། ད་ཏོག་ཏོག་ད་ང་ཡིན་ན་ད་གལ་སྲིད་ད་ལས་ཁོང་ཚོ་ཡང་ཕར་གྲོས་བསྡུར་ཡག་པོ་བྱེད་ཐུབ་པའི་གང་ལྟར་ཕར་ད་ཅིག་ག་ཐག་གཅོད་ཡག་པོ་བྱེད་ཐུབ་ན་ཨ་ནི་དེའི་རྗེས་ལ་གཞི་ནས་བཏང་གི་ཡིན་ཏོག་ཏོག་དེ་འདྲའི་གང་ལྟར་ཕར་སྐད་ཆ་བཤད་ཀྱི། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ར་ཤི་ཡའི་ངོས་ནས་ག་དུས་ཡིན་ན་གང་ལྟར་ད་ཅིག་དཀའ་ངལ་དེ་སེལ་འདོད་པ་ཡོད། ཨ་ནི་དཀའ་ངལ་སེལ་སྟངས་དང་རྦད་དེ་ཞི་བ་དང་ཨ་ནི་གྲོས་བསྡུར་གྱི་ལམ་ནས་སེལ་གྱི་རྣམ་འགྱུར་མང་པོ་བསྟན་གྱི་ཡོད་རེད་བ། རེད་བ། ད་ཡིན་ན་དེ་རིང་རྣམ་འགྱུར་བསྟན་པ་ནང་ལྟར་གྱི་ལག་ལེན་སྒང་ལ་དེ་གས་སླེབས་ཀྱི་མི་འདུག་ད་དེ་ཤུལ་ལ་གང་ལྟར་ར་ཤི་ཡས་ཁ་ཙམ་ཅིག་མ་གཏོགས་ཨ་ནི་ད་ལྟ་ཚེ་ལ་ཨ་ནི་དཀའ་ངལ་དེ་སེལ་གྱི་འདོད་པ་མེད། ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ར་ཤི་ཡའི་ད་གཞུང་གི་འགོ་ཁྲིད་དང་གང་ལྟར་མགྲིན་ཚབ་པོ་དེ་ཚོ་གི་སྐད་ཆ་བཤད་རྒྱུ་དང་ལག་ལེན་རྦད་དེ་ལོགས་ཀ་སླེབས་འདུག་དཔེར་ན་པེ་སི་ཀོ་ངོས་ནས་དེ་འདྲའི་སྐུ་ཚབ་བཏང་གི་མེད་ལབ་ཚར་རྗེས་ཡང་ཁོས་སྐད་ཆ་གལ་ཆེ་བོ་ཞིག་ག་ལ་བཤད་རེད་ཟེར་ན། ད་འདི་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཡང་པུ་ཏིན་གཉིས་མགོ་ནས་ཅིག་ཐུག་ཐུབ་པའི་རེ་བ་རྒྱག་གི་ཡོད་པ། འདི་ཐུག་པའི་ད་པའི་མགྱོགས་པོ་ཞེ་པོ་ཞིག་ཐུག་ཐུབ་པའི་དེ་འདྲའི་རེ་བ་རྒྱག་གི་ཡོད་སྐད་ཆ་དེར་བཤད་འདུག་བ། རོ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཅིག་ཐུག་ཁ་བྱས་ཙམ་མ་གཏོགས་གང་ལྟར་དཀའ་ངལ་སེལ་གྱི་དེ་ཁོ་ཚོ་ལ་འདོད་པ་དེ་མི་འདུག་བ། གལ་སྲིད་དངོས་གནས་ཚོ་དཀའ་ངལ་སེལ་འོ་ན་དང་པོ་ཁྲོམ་དང་པུ་ཏིན་མ་ཐུག་སྔོན་ལ་ད་གང་ལྟར་ཛེ་ལན་སི་ཀི་དང་ཐུག་ཡ་གལ་ཆེ་བ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ཁོ་ད་ག་རྣམ་འགྱུར་བསྟན་པ་ཙམ་ཅིག་མ་གཏོགས་གང་ལྟར་དཀའ་ངལ་སེལ་འདོད་པ་མེད་པ་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་པུ་ཏིན་ཐུག་པའི་ད་ཞེ་པོ་ད་གལ་ཆེ་བོ་ཟེར་མཁན་རེད་མི་འདུག་བ། ད་ཁ་སང་ད་ཐེངས་མ་ཐུག་དེ་ནི་དཀའ་ངལ་གལ་སེལ་ཐུབ་ཡོད་མ་རེད་བ། ཨ་ནི་དེ་གི་རྗེས་ནས་ཡང་གང་ལྟར་ཐུག་ཡ་བྱུང་དུས་ཡང་ཐུག་ཡ་བྱུང་ཡོད་མ་རེད་བ། ད་དེ་ཞིག་ལ་རྡོག་རྡོག་གང་ལྟར་ར་ཤི་ཡས་དེ་ཚོ་ད་ག་ཅིག་མགོ་གཡོག་ཡ་བཟོ་འདྲ་འདྲ་བོ་ད་ག་དུས་ཚོད་ཅིག་ཁ་ལ་ད་ཅིག་ཕར་བཀྱག་ཡ་དེ་འདྲ་ཞིག་ཏུ་བྱེད་ཀྱི་མི་རེད་བསམ། ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དུང་དེ་ད་པེ་སི་ཀོ་ངོས་ནས་ཡང་སྐད་ཆ་ཅིག་ག་ལ་ཞིག་ལབ་ན། ད་དེ་ཕལ་ཆེར་ཁ་སང་ཐོག་རང་བྱས་ད་ཚེས་ཕལ་ཆེར་16 17ཚོ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྟ་ཨ་རིའི་ཆབ་སྲིད་ཚོགས་པ་སྤྱི་མཐུན་ཚོགས་པ་གི་ངོས་ནས་ཨ་ནི་ག་རེ་ཟེར་དེ་ད་ར་ཤི་ཡ་མཉམ་དུ་ཚོང་རྒྱག་མཁན་གྱི་ཨ་ནི་རྒྱལ་ཁབ་སུ་ཅིག་ནས་གང་ལྟར་རྒྱལ་ཁབ་ཚང་མ་ལ་གང་ལྟར་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་དེ་འདྲ་གང་ལྟར་བས་ཁོང་ཚོ་གིས་ད་ཅིག་གྲོས་འཆར་ཞིག་ཁུངས་ཀྱི་ཡོད་ཡམ་དེ་འདྲ་གང་ལྟར་བས་འཆར་གཞི་ཞིག་བཏིང་གི་འདུག་བཟོ་ལྟར་སོང་། ད་དེ་གི་འཆར་གཞི་བཏིང་མཁན་སོང་ལ་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་གི་རྒྱབ་སྐྱོར་ཡོད་པ་ཡིན་མ་གང་ལྟར་མཚན་རྟགས་སོགས་རྒྱག་གི་ཡིན་མ་དེ་འདྲ་གང་ལྟར་བས་གསལ་བསྒྲགས་ད་བྱས་འདུག་འོ་དེར་སོང་ད་དེ་གང་ལྟར་གསལ་བསྒྲགས་བྱས་སོང་ལ་ཨ་ནི་ར་ཤི་ཡའི་ཁ་ལོ་ད་ཅིག་ལྟ་སྟངས་ཡག་པོ་མེད་པ་ཡམ་གང་ལྟར་དེ་ཚོ་རྦད་དེ་ཞེ་པོ་ཅིག་ནོར་འཁྲུལ་བཟོ་འདྲ་ཡིན་པའི་དེ་འདྲ་གང་ལྟར་བས་ཁ་ལོ་ད་ཅིག་སྐད་ཆ་འདྲ་བོ་དེ་འདྲ་དེ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཨ་ནི་པེ་སི་ཀོ་ངོས་ནས་གང་ལྟར་ཅིག་ལ། དེ་ཕྱི་ད་དེ་ཉིན་དང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ན། ད་དེ་ད་ལྟ་ཁ་སང་ཚེས་17ཉིན་ཚོ་ལ་འཇར་མ་ནི་གི་དེ་ད་ཅིག་ཕྱི་སྲིད་བཀའ་བློན་དེ་ད་ལྟ་པ་རྒྱ་ནག་ནང་ཅིག་འགྲོ་སོང་། ད་དེ་འགྲོ་གལ་དེ་རྒྱ་ནག་དང་འཇར་མ་ནི་བར་གྱི་ཁ་ལོ་ད་ཅིག་ཚོང་གི་འབྲེལ་བ་དེ་ཡར་རྒྱས་བཏང་ཡ་མ་གང་ལྟར་དེ་ཅིག་སྒོ་ནས་ཡ་ཅིག་གང་ལྟར་ད་ཅིག་བསྐྱར་གསོ་བཟོ་འདྲ་བྱེད་ཆེད་དུ་ཨ་ནི་ཁོ་འགྲོ་སོང་། ད་དེ་འགྲོ་ཡི་སྐབས་སུ་ཨ་ནི་ད་ལྟ་འཇར་མ་ནི་གི་ཕྱི་སྲིད་བཀའ་བློན་ངོས་ནས་ད་ཅིག་ཕར་རྒྱ་ནག་གི་ཕྱི་སྲིད་བཀའ་བློན་དེ་ལ་ཕར་རེ་བ་འདྲ་བོ་ག་རེ་བྱེད་ཆེད་ལ། ད་འདི་གང་ལྟར་ད་ལྟ་ཚེ་ལ་འཇར་མ་ནི་དང་ཨ་ནི་རྒྱ་ནག་ཚོ་གང་ལྟར་མཉམ་རུབ་ཀྱི་ཐོག་ནས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་མཇུག་སྒྲིལ་དགོས་པ་ཡིན་མ་གང་ལྟར་དཀའ་ངལ་དེ་སེལ་དགོས་རེད་ལབ་དེ་འདྲ་གང་ལྟར་བས་རེ་བ་འདྲ་བོ་ཅིག་ཞིག་བྱས། ད་དེ་རེ་བ་ཞུ་བ་ནང་ད་དེ་ལ་ཕར་རྒྱ་ནག་ངོས་ནས་ལན་ག་རེ་རྒྱག་ཟེར་ན། ད་འདི་གང་ལྟར་རྒྱ་ནག་ངོས་ནས་ག་དུས་ནས་བས་འདི་གང་ལྟར་ད་ཅིག་ཞི་བའི་ཐོག་ནས་ཡིན་ན་ཡང་གང་ལྟར་གྲོས་བསྡུར་བྱས་ནས་དཀའ་ངལ་སེལ་ཐབས་ཤེས་བྱེད་ཡོད་བྱས་ཙམ་མིན་པ་དེ་འདྲ་ཅིག་གང་ལྟར་བྱེད་ཉེན་ཡོད་དེ་ཚོ་ཚང་མ་ལ་རྒྱབ་སྐྱོར་སོགས་ཡོད་པའི་དེ་འདྲ་གང་ལྟར་བས། ད་ལན་འདྲ་བོ་ཅིག་རྒྱབ་བྱས། ད་ཡིན་ན་ངའི་གནས་ཚུལ་གྱི་ད་རེས་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་རྒྱ་ནག་གི་ལངས་ཕྱོགས་ག་རེ་རེད། རྒྱ་ནག་གི་ལྟ་སྟངས་ག་རེ་རེད། རྒྱ་ནག་གི་བས་སྲིད་ཇུས་ག་རེ་ཟིན་གྱི་འདུག་ད་དེ་ཚོ་ད་ང་ཚོ་འགོ་ཚུགས་རོགས། ང་ཚོ་ཞེ་དྲག་ཅིག་འགྲེལ་བཤད་རྒྱག་གི་དེར་ཁེ་ཡིན་གྱི་མི་འདུག་འོ་དེ་ར་སོང་ད་རྡོག་རྡོག་གང་ཚང་ཁ་སང་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་བྱུང་ཞིང་། དེ་ཕྱི་ད་དེ་ཉིན་དང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལ་ན། ད་འདི་ག་ད་ག་ཟེར་དེ། ཁ་སང་ད་ཚེས་17ཉིན་ཚོ་ལ་ད་ལྟ་པོ་ལན་ནས་ཕར་ད་ག་ཟེར་དེ་ཡུཀ་རེན་ནང་ལ་འགྲོ་མཁན་དེར་ཡང་ཅིག་མེ་འཁོར་ཅིག་ནས་ཕར་ད་ལམ་པ་ལ་དཀའ་ངལ་འཕྲད་འདུག་བ། གང་ལྟར་ད་ཅིག་ཕར་བར་བརྒལ་ལས་སེམས་གང་ལྟར་དེ་འདྲའི་གང་ལྟར་ཕར་དཀའ་ངལ་ཅིག་འཕྲད་ཀྱང་འདི་དཀའ་ངལ་འཕྲད་རྡོག་རྡོག་གང་ལྟར་ཕར་ད་ཅིག་དཀའ་ངལ་བཟོ་མཁན་འདྲ་བོ་ད་ཕྱི་ལོགས་ཀྱི་དེ་རེད། ད་ཅིག་གསང་བའི་ལས་ཁུངས་ཡིན་ནམ་གང་ལྟར་ད་ཅིག་ཕྱིའི་གང་ལྟར་ཅིག་གང་ལྟར་ཕར་འཆར་གཞི་དེ་ཉིད་བྱེད་རྒྱུ་རེད་ཤག་ད་རྡོག་རྡོག་དེ་ཤུགས་ལ་རྡོག་གང་ལྟར་ཡང་ར་ཤི་ཡའི་ངོས་ནས་གང་ལྟར་ཕར་ད་ཅིག་དཀའ་ངལ་བཟོས་སྤྲད་ཡོད་དེ་གནས་སྟངས་འདྲ་བོ་རེད་ཤག་འདི་ཙམ་མ་ཡིན་པ་ད་དེ་གང་ལྟར་དཀའ་ངལ་འཕྲད་སོང་ལ། དཀའ་ངལ་འཕྲད་སོང་ལ་ནེ་ཊོ་ངོས་ནས་ཞེ་པོ་ཅིག་ཕར་དེ་ལན་དྲག་པོ་རྒྱག་གི་ཡོད་ནམ་གང་ལྟར་ཕར་ད་ཅིག་ཞེ་པོ་ཅིག་གང་ལྟར་ཅིག་བྱས་མི་དེ་རིགས་གང་ལྟར་ཕར་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། འོ། དེ་ཤ་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱེད་དུ་ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་དང་དུ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་དེ་ད་ཅིག་བར་འདུམ་ཅིག་བརྒྱབ་བྱས་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་གང་ལྟར་དཀའ་ངལ་ཅིག་སེལ་ཐུབ་རེད་བ། གང་ལྟར་ཧ་མ་སི་གི་ཟིན་རྒྱུ་གི་ཨི་ཟི་རལ་གྱི་མི་མང་ཚང་མ་ཅིག་སླེབས། ཨ་ནི་དེ་ཙམ་མ་ཡིན་པ། ད་ལྟ་ཨི་ཟི་རལ་གྱི་ངོས་ནས་གང་ལྟར་ད་ཅིག་ཁོ་ཚོ་གི་སེམས་རྒྱུད་ཀྱི་པེ་ལི་སི་ཐན་གྱི་བཙོན་པ་ལེན་ཡ་ནི་བྱེད་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་གྷ་ཟ་ནང་ཉི་མ་ཉི་མ་རྒྱལ་སྒོ་རྒྱུ་ཅིག་དབོར་ཐུབ་ཡ་སོགས་གང་ལྟར་ཕེབས་དེ་འདྲའི་དཀའ་ངལ་སེལ་ཐུབ་རོ། ད་ནི་དེ་དཀའ་ངལ་སེལ་དེ་རིམ་པ་དང་མ་སོང་ན་དང་པོ་དེ་ཡང་མིན་ན་བང་རིམ་མ་སོང་ན་དང་པོ་ཆགས་ཡོད་རེད་བ། ད་དེ་འདྲ་བང་རིམ་གཉིས་པ་དེ་གཞི་ནས་སླེབས་རོ། དེར་སོང་ཙང་ད་བང་རིམ་གཉིས་པ་དེ་ད་རྦད་དེ་མགྱོགས་པོ་ཞེ་པོ་ཞིག་འགོ་བཙུགས་ཡ་རེད་འདུག་ཨ་ནི་འགོ་བཙུགས་ཡ་ཙམ་མ་ཡིན་པ་ད་དེ་ད་བང་རིམ་གཉིས་པ་ཡང་མ་དེ་གང་ལྟར་གོམ་སྟབས་གཉིས་པ་དང་འབྲེལ་བའི་ཐོག་ནས་ད་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་དེ་གང་ལ་གང་ལྟར་འོས་ཤོག་ཅིག་བླུགས་འདུག་བ། འོ་ད་དེ་གང་ལྟར་འོས་ཤོག་བླུགས་པའི་དེ་ལ་ད་རྒྱལ་ཁབ་14གིས་རྒྱབ་སྐྱོར་བྱས་ཡོད་བ། འདི་མཉམ་དུ་རྒྱལ་ཁབ་གཉིས་ཀྱིས་རྒྱབ་སྐྱོར་ཡང་བྱས་ཡོད་མ་རེད། ངོ་རྒོལ་ཡང་བྱས་ཡོད་མ་རེད། ད་དེ་རྒྱལ་ཁབ་གཉིས་སུ་རེད་ཟེར་ན་ར་ཤི་ཡ་དང་རྒྱ་ནག་རེད་བ། འདི་མཉམ་དུ་གང་ལྟར་རྒྱལ་ཁབ་སུ་ཞིག་གང་ལྟར་ངོ་རྒོལ་བྱས་མེད་དེ་རེད། གང་ལྟར་པའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་གི་མཉམ་དུ་ད་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་དེར་ད་ཅིག་འོས་ཤོག་འོས་བླུགས་པའི་གི་ད་ཐབས་ལམ་ལ་འོ་རེམ་གང་ལྟར་གོམ་སྟབས་གཉིས་པ་ཡང་མ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་དེར་ད་ཅིག་ད་ཨི་ཟི་རལ་དང་ཧ་མ་སི་བར་གྱི་དཀའ་ངལ་སེལ་གྱི་ཐབས་ལམ་གཉིས་པ་དེ་ག་རེ་ཟེར་ན། ད་དེ་དང་པོ་དེ་ལ་ད་གྷ་ཟ་ནང་ལ་གཞུང་གསར་བ་ཞིག་སླེབས་ཀྱི་རེད་ལབ་པ་རེད་བ། ད་དེ་གཞུང་གསར་བ་དེ་སུ་གིས་འགན་འཁྲི་འཁུར་གྱི་རེད། འགོ་ཁྲིད་ལ་ད་དེ་དང་པོ་དེ་ལ་སྲིད་འཛིན་ཁྲོམ་ཁོ་རང་གིས་འགོ་ཁྲིད། ཨ་ནི་དེ་མཉམ་སྲིད་འཛིན་ཁྲོམ་ཙམ་མ་ཡིན་པ་གང་ལྟར་ད་ཅིག་ད་ལྟ་ཚེ་ལ་ད་ཅིག་གང་ལྟར་ད་ཅིག་རྒྱལ་སྤྱིའི་ནང་ལ་རྒྱུག་གི་ད་འགོ་ཁྲིད་གལ་ཆེ་ཤོས་ཡོད་རེད་བ། དཔེར་ན་ད་ཁ་སང་དུ་མིང་ཅིག་སུ་སླེབས་རེད་ཟེར་ན་ད་དབྱིན་ཇི་གི་སྲིད་བློན་ཟུར་པ་ད་ཀྲོ་ནི་བྷི་ལིན་ཀེན་སླེབས་རེད་བ། འོ་དེ་ནང་ད་ཡི་གང་ལྟར་ད་ཅིག་སྲིད་འཛིན་ཁྲོམ་མཉམ་དུ་གང་ལྟར་ད་རྒྱལ་སྤྱིའི་གི་གང་ལྟར་འགོ་ཁྲིད་མང་པོ་ཞིག་དེ་འགན་འཁུར་འདྲ་བོ་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་རྒྱལ་སྤྱིའི་འགོ་ཁྲིད་སུ་སུ་གི་འགན་འཁུར་གི་ཡོད་མེད་གང་ལྟར་ད་ཅིག་མིང་དེ་ད་མགྱོགས་པོ་ཞེ་པོ་ཞིག་གང་ལྟར་ད་ལྟ་ཕྱི་ལོགས་ལ་བསྟན་ཡོད་མེད་དེ་རེད། གང་ལྟར་ཕན་གནས་ཚུལ་ཅིག་དེ་ཨ་ནི་དེ་གི་མཉམ་དུ་ད་ཆ་རྐྱེན་གཉིས་པ་དེ་ག་རེ་ཟེར་ན་ད་ཧ་མ་སི་ལབ་མཁན་དེ་རྦད་དེ་ད་ཚོགས་པ་དེ་གང་ལྟར་དྲག་པོ་ནས་ཞི་བ་བཟོ་ཡོད་ལབ་རེད། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་disarm བྱེད་ཡོད་ལབ་རེད། ད་མཚོན་ཆ་ཚང་མ་བཞག་གི་ཡོད་མ་གཏོགས་གང་ལྟར་མགོ་བཏགས་ཞུ་དགོས་དེ་རེད། གང་ལྟར་ཕན་ཁ་ལོ་ད་ཅིག་ཆ་རྐྱེན་དེ་ཡིན། ཆ་རྐྱེན་གསུམ་པ་དེ་ད་གྷ་ཟ་ནང་ལ་ད་ཅིག་འཛམ་གླིང་རྒྱལ་སྤྱི་གི་དེར་དམག་མི་དེར་སླེབས་ཀྱི་ལབ། ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་International Special Force ལབ། ད་རྡོག་རྡོག་གང་ལྟར་གྷ་ཟ་ནང་ལ་ད་འགོ་ནས་དཀའ་ངལ་མ་བྱུང་ངེས་ད་འགོ་ནས་གང་ལྟར་ཕན་རྙོག་དྲ་དེ་མ་ལངས་ཆེད་དུ་རྒྱལ་སྤྱིའི་ད་ང་ཚོ་ཞི་བདེ་གི་དམག་མི་དེ་འདྲ་ཅིག་གང་ལྟར་ཅིག་བཏང་ཡིན་དེ་རེད། གང་ལྟར་ཕན་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་རེད་ཞེས། ད་ཡིན་ན་འདི་ད་ལྟ་འཆར་གཞི་འདི་ལ་ཨ་ནི་ཧ་མ་སི་ངོས་ནས་ངོ་རྒོལ་ཞེ་པོ་བྱས་འདུག་བ། ཧ་མ་སི་འདི་ལ་རྒྱབ་སྐྱོར་མེད། ག་རེ་ཟེར་ན་དང་པོ་འདི་ལ་ཧ་མ་སི་ག་ལ་ཟེར་ན་ད་གང་ལྟར་འདི་འདྲ་གི་རྒྱལ་སྤྱིའི་དམག་མི་བཏང་ཡ་དེ་ཁོ་དཀྱིལ་མ་ལ་དེ་ཉིད་ད་གང་ལྟར་ད་ཅིག་བློ་གཟུ་བོ་དེ་རེད་མི་འདུག་ལ། རྡོག་རྡོག་བཤད་ན་དེ་འདི་གང་ལྟར་ཕར་ཨི་ཟི་རལ་ཕྱོགས་བྱེད་ཀྱི་འདུག་ཟེར། དེ་འདྲ་སོང་ཙང་ཨ་ནི་ཧ་མ་སི་དེ་ལ་གང་ལྟར་ངོ་རྒོལ་མེད། ཨ་ནི་དེ་ཙམ་མ་ཡིན་པ་ཧ་མ་སི་གི་ཆ་རྐྱེན་དེ་ག་རེ་ཟེར་ན་གང་ལྟར་པེ་ལི་སི་ཐན་ལབ་མཁན་དེ་ལ་རྒྱལ་ཁབ་ཀྱི་ཐོབ་ཐང་དེ་མ་སྤྲད་བར་དུ་ཁོང་ཚོ་གིས་མཚོན་ཆ་བཞག་གི་མེད། ཁོང་ཚོ་གིས་མགོ་བཏགས་ཞུ་གི་མེད་ལབ་ནས་དེ་རེད། གང་ལྟར་ཕན་ད་ལན་འདྲ་བོ་ཅིག་རྒྱབ་བྱས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཧ་མ་སི་ངོས་ནས་དེ་ལ་གང་ལྟར་ཕན་རྒྱབ་སྐྱོར་ཅིག་བྱས་མེད། ཨ་ནི་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་དེ་ལ་ཅིག་ད་རྒྱབ་སྐྱོར་འདྲ་བོ་བྱས། ད་ནི་རྒྱབ་སྐྱོར་བྱས་ན་གང་ལྟར་ཨི་ཟི་རལ་གྱིས་ག་རེ་ངོ་རྒོལ་བྱས་ལབ་ན། ད་ག་ཟེར་དེ་གང་ལྟར་པེ་ལི་སི་ཐན་ལབ་མཁན་གྱི་རྒྱལ་ཁབ་ཅིག་ད་རྩ་བ་ཉན་གྱི་མ་རེད་ལབ། ད་དེ་ལྟ་ཙམ་མ་འོངས་པ་དེ་འདྲ་གི་རྒྱལ་ཁབ་ཅིག་ལ་ཁོ་ཚོ་རྒྱབ་སྐྱོར་བྱེད་མེད་དེ་གང་ལྟར་ངོ་རྒོལ་བྱས་མེད་དེ་རེད། གང་ལྟར་ཕན་ད་གང་ལྟར་གསལ་བསྒྲགས་འདྲ་བོ་དེ་འདྲ་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གང་ལྟར་ཅིག་བྱས་ཡོད། ད་རྡོག་རྡོག་གང་ལྟར་སྲིད་འཛིན་ཁྲོམ་གྱིས་གང་ལྟར་ད་ཅིག་ག་རེ་ཟེར་དེ། དེ་ཐབས་ཤེས་བྱས་ན་འདི་ཁག་པོ་རེད་འདུག་བ། ག་རེ་ཟེར་ན། གང་ལྟར་ཕའི་དཀའ་ངལ་བཟོ་མཁན་གང་ལྟར་གཏེར་དཔོན་གཉིས་ཆ་གིས་དེ་ལ་ངོ་རྒྱབ་སྐྱོར་མི་འདུག་བ། རེད་བ། ད་དང་པོ་དེ་ལ་ཨི་ཟི་རལ་གྱི་དམིགས་ཡུལ་ཡིན་ན་མིན་ན་ད་ཆ་རྐྱེན་ཡིན་ན་མིན་ན་དེ་ཧ་མ་སི་ཚོགས་པ་དེ་མེད་པ་བཟོ་ལབ་རེད། དཔེར་ན་ཨི་ཟི་རལ་ཁ་སང་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་ཡིན་དེ་ད་ཨི་ཟི་རལ་གྱི་གཞུང་ཚབ་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ཧ་མ་སི་ལབ་མཁན་དེ་རྩ་མེད་བཟོ་མ་ཚར་བར་དུ་ཡང་མིན་ན་ཧ་མ་སི་ལབ་མཁན་དེ་གང་ལྟར་ད་ཅིག་ཨི་ཟི་རལ་ལ་ཉེན་ཁ་མ་ཆགས་བར་དུ་ཨི་ཟི་རལ་ངོས་ནས་གྷ་ཟ་ནས་བཙན་འཛུལ་བྱས་ན་གྷ་ཟ་གཏོར་རྒྱུ་དང་མཚམས་བཞག་གི་མ་རེད་སྐད་ཆ་བཤད་ཀྱི་འདུག་བ། འདི་མཉམ་དུ་ཧ་མ་སི་ཆ་རྐྱེན་ག་ཚོད་ན་པེ་ལི་སི་ཐན་ལབ་མཁན་གྱི་རྒྱལ་ཁབ་ཐོབ་ཐང་ཅིག་མེད་པ་ནི་རྩ་བ་ཉིད་ནས་ཁོ་མགོ་བཏགས་ཞུས་མ་རེད། འོ་ད་སོང་རྡོག་རྡོག་གང་ལྟར་དཀའ་ངལ་སྟེར་པ་ཡང་མིན་ན་ཚ་ངོ་མ་དེ་དུང་དེ་འདྲ་སེལ་ཁྱེར་ཐུབ་མི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་ཐབས་ཤེས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་གང་ལྟར་དེ་ལས་སླ་བོ་ལ་སེལ་ཐུབ་པའི་ཏིས་ཁག་པོ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།